ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel. ད་དེ་རིང་ཡང་དང་པོ་བི་ཌི་ཡོ་འདི་འགོ་མ་བཙུགས་སྔོན་ནས་ཁྱོད་རང་ཚོ་ལ་ག་རེ་ལབ་སྙིང་བྲོ་སོང་ལབ་ན། ད་ལྟ་ང་རང་ཚོ་ཉེ་ཆར་བོད་ལ་ནི་ས་ཡོམ་སྡུག་ཅག་ཞིག་བརྒྱབ་འདུག་ཨ་ནི་ས་7.1་ལབ་ཀྱི་འདུག་ར། དཔེ་ཤུགས་ཆེན་པོ་བརྒྱབ་ཤག་མི་མང་པོ་ཞིག་གྲོངས་ཤག་ཨ་ནི་སྙིང་རྗེ་ཁོང་ཚོ་ཆེད་དུ་དེ་ང་རང་ཚོ་ཡི་ད་མཆོད་མེ་སྤར་ཡ་ད་ཡོད་ར། ཨ་ནི་ཁ་འདོན་བྱེད་ཡ་ད་མ་ཎི་བགྲང་ཡ་ད་དུས་ང་ཚོ་ཆེད་དུ་ར་ད་འོ་དེ་ཅིག་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡོད་ར། སོ་སོ་ནང་ལ་དེ་གས་དེ་གས་ཡང་ན་དགོན་པ་དེ་འདྲ་ཡོད་ན་ཨ་ནི་དགོན་པ་མདུན་ལ་ཕུལ་ཡ་འགྲོ་ད་ཡོད་ར། ཨ་ནི་སོ་སོ་ནང་ལ་ཡོད་ན་སོ་སོ་ནང་ལ་ཨ་ནི་མཆོད་མེ་ཅིག་ཅིག་ཕུལ་ཤེས་ན་ཡག་པོ་རེད་བསམ་གི་འདུག་ར། ཨ་ནི་མ་ཎི་ཡག་པོ་ཞིག་བགྲང་རོགས་བྱེད་ལབ་ནས་ཞུ་ཡ་ཡིན། མི་ཨོ་སི་མང་པོ་གྲོངས་ཤག་ནད་པ་ཡང་མང་པོ་ཆགས་ཤག་ཨ་ནི་ས་ཡོམ་དེ་ཏོག་ཙམ་ཅིག་ག་ལབ་དགོས་རེད། ནམ་རྒྱུན་དང་མ་འདྲ་བ་ཏོག་ཙམ་ཤུགས་ཆེན་པོ་འདྲ་བོ་བརྒྱབ་འདུག་འོ་དེ་སྙིང་རྗེ། ད་ང་ཚོ་རྒྱ་གར་བསྡད་དགོས་རེད། ད་ཅིག་བྱེད་དགོས་བསམ་ནས་བྱེད་ཡ་ཡོད་མ་རེད། ག་འདྲ་བྱེད་དགོས་ར། ད་ང་ཚོ་བྱེད་ཐུབ་ཡ་དེ་ག་ལབ་ན་མ་ཎི་བགྲང་ཡ་བྱེད། མཆོད་མེ་ཕུལ་ཡ་བྱེད། ད་འོ་དེ་འདྲ་བྱེད་ཐུབ་རེད་ང་ཚོ་ར། ཨ་ནི་ད་ཕར་ལ་བོད་ལ་ནི་ཁོ་རང་ཚོ་བོད་པ་མི་ཡོད་ར། ཁོ་རང་ཚོ་ཕར་བསྡད་མཁན་ཁོ་རང་ཚོ་ཁ་ཤས་འགྲོ་འདུག་རོགས་པ་བྱེད་ག་འགྲོ་འདུག་ཁ་ཤས་ཡང་དངུལ་ཡག་པོ་ཡོད་ན་དངུལ་བཏང་བྱས་རོགས་པ་བྱེད་ཀྱི་འདུག་ཁ་ཤས་སོ་སོ་ཕི་ཟི་ཀ་ལི་རོགས་པ་བྱེད་ག་འགྲོ་འདུག་འོ་དེ་ཡག་པོ་འདུག་ར་སྙིང་རྗེ། འོ་དེ་ཁོང་ཕར་ལ་བོད་ལ་ཡིན་ནའི་སྙིང་རྗེ་ཁོ་རང་ཚོ་ཕར་ཧ་རུག་ཕ་རུག་ཕྱིན་བསྡད་འདུག་ར། ཅིག་རོགས་པ་ག་ཚོད་བྱེད་ཐུབ་འདུག་ད་ང་ཚོ་ག་བྱེད་ཐུབ་ལབ་ན་མཆོད་མེ་ཕུལ་ཡ་དང་ཨ་ནི་མ་ཎི་བགྲང་ཡ་དེ་བྱེད་ཐུབ་ར། འོ་དེ་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན་ཚང་མ་ལོ་ར། ད་འདི་ཡག་ག་འདི་ར། ཡག་ག་འདི་ལབ་ན་ག་འདྲས་ག་འདྲས་ཧ་གོ་དེ་ཡག་ག་རྡོ་འདི་ཚོ་རྡོ་ལ་ཁྱད་པར་དཔེ་འདུག་དང་པོ་ཡོ་རྡོ་རུ་འདུག་ཤེལ་རྡོ་ཡ་ལྟ་བུར་དང་པོ། རྡོ་དང་དེ་ཚོ་དཔེ་ཁྱད་པར་ལྟ་གི་འདུག་ཐུ་ར་མ་འདུག་ཀ་ར་འདི། ད་ཡ་ཅག་ཅག་འདི་ལ་45། འོ་སི་ཏུ། 1045་ལ་ད། ཨོ། དེ་དངོས་གནས་དེ་མ་ར། ཡིན་ནའི་ཐའེ་ཝན་སི་ཡག་ག་འགྲོ་རེད་ལ་སི་ཏེ། དེ་རེད། རྡོ་འདི་ཚོ་དེ་དཔེ་ཡག་པོ་རེད། དེ་ཐའེ་ཝན་ག་ཅི་རེད། རེད། ཐའེ་ཝན་ག་ཅི་རྡོ་ཡག་འགྲིག་རེད། ངའི་ཧས་བྷེན་ཌི་སྐེ་ལ་ཡོད་རེད། དཔེ་ཡག་པོ་རེད་ཅིག་ 100,000་དང་ཁྲི་5་བྱེད་དགོས་རེད་བ། དེ། འདི་ཨ་ཅག་གི་འདི་བཙོང་ཡ་མ་རེད་བ། བཙོང་ཡ་རེད། དེ་བཙོང་ཡ་རེད། 100,000་གཅིག་རེད་ད། ཡ་ཤོ་ད་ཤོ། གོ་གོ། ཤེས་དེ་རེད། ངས་100,000་གཅིག་ལ་གོ་ད་ཕ་ཤུ་སི། ག་འདི་ལ། འདི་དང་འདི་ལ། 100,000་གཅིག་གཅིག་བྱས་དཀྱིལ་མ་དེ་ལ། འདི་གཟི་མིག་གཉིས་རེད་ཤག་འདི་གཟི་མིག་གཉིས། འདི་གཟི་མིག་གཉིས། གཟི་མིག་གཉིས་པ་ལ་ད། གཟི་མིག་གཉིས་པ། གཉིས་པ། གཉིས་པ། ད་ལྗང་གུ་རེད། འདི་གཅིག་རེད་དོ། ཌ་བལ་བཞི་བྱས་སོང་འདི་གི། ཡོང་ཡས་ན། འདི་ཆུ་མིག་གསུམ་པ་རེད། ཡོང་ཡས་ན་ལ་རོགས་བྱེད། འདི་ཨོ་སི་འདུག་ཡ། ལྟ་ཤེས་རོ། འདི་ཡག་པོ་ཡག་པོ་ཡོད་རེད། ཨོ་སི་རེད་འདུག་ངས་ཡག་པོ་ད་ལྟ་ཤེས་མ་རེད་ད། ཡག་པོ་འདུག་ད་འགྲོ་ད་འགྲོ། ད་གྱོན། འགྲིག་འགྲིག་ལ་ཟེར། ད་གཉིས་ཆ་ཟེར། ད་གཉིས་ཆ། ཞགས་པ་དེ་བཞག་ནས་འགྲིག་ལ་ཟེར། ཨ་ལས་འདི་ལ་ག་ཚོད་ར་ཆུང་བ་འདི་ལ། ཆུང་བ་འགྲོ་ད། འགྲོ། ནི་ཡག་པོ་འདུག་ད་གི་ཀོ་ལི་ཊི་ཅིག་ཡོད་ར། མ་རེད། ལྟ་དུས་ནི་རི་མོ་དང་འདི་ཚོ་ཅིག་ཡོད་ར། པར་རྒྱག་གི་ར་ཅི་ར། མོ་བེ་ནི་པར་རྒྱག་ད་ལང་ས་ཆེ་པ་ཧ་གོ། ཡག་པོ་འདུག་ཡག་པོ་འདུག་ཡོང་ཡས་ན་ལ་རོགས་བྱེད། Contact. Contact me. Contact me. ད་ཁོ་ད་ལྟ་དངུལ་འགྲོ་ལྟ་དེ་ང་ཚོ་དེ་སི་ཏོག་སི། སི་ཏོག་དེ་ལ་འདི་ལྟ་སྟེ། ཁྲི་2། 15,000། ཁྲི་3་རེད་དེ་ལ། དོ། ཁྲི་3་རེད་ཤག་དེ་ལ་ཁྲི་2། ཁྲི་2། ཁྲི་2། འདི་དགོང་དག་ཉིན་གྱོན་མ་རེད་ཤག་ཡིན་གྱི་རེད་ཤག་ཟུག་ས་རེད། འདི་ཡག་སེ་ཞིག་འདུག་མ་རེད། ཁ་ཤས་ཨ་འདྲས་དགོས་ཡོད་ལོས་དོ། དེ་གཞས་འཁྲབ་འདུག་ག་ལ། གཞས་འཁྲབ། དངོས་གནས་མེད་ཨ་ཅེ། གཞས་འཁྲབ་འདུག་ག་ད་ཚང་མ་གྱོན་དགོས་ད། འདི་ད་དེ། དེ་ཚོ་ཁོ་ནས་བཟོ་དགོས་འདུག་འོ་དེ་ཚོ་འདུག་དགོས་ལས་དེ་གོང་དཔེ་ཆེན་པོ་མེད་སྐྱོར་ཅིག་ཡོད། དེ་ཚོ་གོང་ཆེན་པོ་རེད། ཞེ་དྲག་མེད་ད། འདྲ་མི་འདྲ་ཡོད་ད་དེ་ནང་། དེ་ག་ཅི་མང་ཆེ་ཅི་ག་ལོ་ཞུར་འདི་དེ་ཡག་པོ་རེད། འདི་དེ་ཚོ་དངོས་གནས་རེད་ད། ཨ་ལས། འདི། མོ་ཏི། མོ་ཏི། མོ་ཏི་དངོས་གནས། ངས་གཅིག་ལྟོས་དེ། ད་བོ་ན་གི་བར་ད་ད། ཨ་ཅག་འདི་ཇ་དུ་སྟེང་གིར་ད། ཇ་དུ་སྟེང་གིར་ད། དེ། ད་ང་། དེ་ཇ་དུ་སྟེང་གིར་ད། ཁོ་ཇ་དུ་ད་མི་ན་སྟེང་གིར་ད། ཨ་ཅག་སྡོང་པོ་མ་ལུས་ལ་ལག་པ། སྡོང་པོ་མ་ལུས་སྡོང་པོ། དེ་ག་ཚོད། ག་ཚོད་ཅིག་འབའ་ཁུང་ཚ་བོ་བསྟན་ཟེར། དེ་འདྲ་བོ་ཕ་གི་འདུག་ཕ་གི་ལ་བཅངས་འདུག་ནི། འདི། ཀོ་ལི་ཊི་དེ་གཉིས་ཕལ་ཆེར་གཅིག་པ་ཡིན། གཅིག་པ་ཡིན་ན་ཨ་ཅག་ག་ཚོད་བཙོང་དགོས་རེད་དེ་ལ། དེ་ཕ་གི་འདུག་འོ་འདི་ལ་ག་ཚོད་དེ་ལ་དེ་ཁོ་ད་དེ་གཉིས་དེ་ལོགས་ཀ་ཡིན་ཟེར། ཁྱི་འདི། ཀ་ལར་ཏིས་འདི་བསྒྲགས་ཚར་མི་འདུག་དེ་ཀི་ལོ་ལ་བཙོང་དགོས་རེད་ལ། དེ་ཀི་ལོ་ཧི་སབ་བཞིན་བཙོང་དགོས། ཀི་ལོ་ལ་ག་ཚོད་བྱེད་དགོས་ལ། དེ་གྲམ་ག་ཚོད་ཅིག་འདུག་ད། ཀི་ལོ་ཏོ་མི་འདུག་ད། ཇེ་ཀི་ལོ་ཅ། 700་དེ། དེ། མ་ད་ཨ་ཅར་ཤི། ག་རམ་239། ད་འདི་ལ་ད་རྒྱན་ཆ་རིགས་ཚང་མ་ད་འདི་ལོ་ཀེ་ཤན་དེ་འདིར་ད་ཤེས་རབ་གླིང་། འདི་སོ་སོའི་བཟོ་རྒྱུ་རེད། སོ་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 ཀ་ལེག་ཤན། ཡ། ང་རང་དེ་ཚོ་ཚང་མ་ལོ་ཀེ་དེ་ཚུད་ཉོ་ར། བྱུར་དང་དེ་ཚོ་ལོགས་ཀ་ལོགས་ཀ་ཉོ་ང་རང་རེ་བཟོ་ཡོད། འདི་ཚང་མ་ སི་ཏུ་པ་མཆོད་རྟེན་བརྒྱད་ཡོད། འོ་དེ་མདུན་ལ་ཡོད་ད། དངོས་གནས་ག་དེ་དངོས་གནས། མུ་ཏིག་མུ་ཏིག་ཁོ་རང་། ཨ་མུ་ཏིག་དངོས་གནས་རེད་ལ། ཡ་མ་ཡ་མུ་ཏིག་ཡ་མུ་ཏིག་ཕེན་དེ་འདྲ་རེད་ད། དེ་ཚོ་མུ་ཏིག་ཕེན་དེ་འདྲ་རེད། དེ་ཚོ་གང་ཟག་ཨ་ཅག་གིས་ཁོ་རང་གི་ཀ་ལེག་ཤན་དེ་མིན་སོ་སོ་གི་སྒྲིག་ནས་བཟོ་སྐྱོ་དེ་འདྲ་རེད་ཤག་ཨ་དེ་སི་ག་ཅི་དེ། དེ་སི་དེ་དོ། ཨ་ཚོ་འགྲོ་ལྟ་ར་སེམས་པ་སྐྱིད་པོ་རེ་ཞིག་འདུག་ལག་པ་ལྟ་ཡ་དེ་ཚང་མ་ང་རང་བཟོ་ཡོད། འདུག་ཡག་པོ་ཞིག་འདུག་ང་ཚོ་དེ། ཀ་ལེག་ཤན། ཀ་ལེག་ཤན་ཡག་པོ་འདུག་འདི་དང་། དེ་ཚོ་ངའི་ཉོ་རྒྱུ་རེད་ད། ག་འདི། དེ་ཚོ་དངུལ་ག་ཅི་རེད། དེ་ཚོ་དངུལ་རང་ག་ཅི་རེད། དེ་ཚོ་ དངུལ་ཉོ་རྒྱུ་ར། རྡོ་རྡོ་ད་དེ་ཚོ་ཡིན། ཨ་བོ། ཨ་བོ། དེ་ཡག་འདུག་ག་རེ། གཡག་འདུག་ད་གཡག་གཡག་ཚུར་ཉར། ད་ང་ཚོ་གཡག་མ་རེད་ད། ད་ང་ཚོ་དེ་བྱུ་རུ་དང་གཟི་དེ་ཚོ་ལྟ་ག་ལེ་འོར་ད་ད། དེ་ཚོ་དབྱིངས་ཐོག་ཏུ་ཡ། དེ་གཟི་མིག་བཞི་པ་རེད། མཆོད་རྟེན་108་ཡོད། འོ་དེ་མདུན་ལ་ཡོད་ད་དེ། མདུན་ལ་ཡིན་ཚེ་ཡར་འགྲོ། མཆོད་རྟེན་108་པར་ཕྱི། དེ་ལ་ཟ་ཁང་དང་ཚོང་ཁང་མི་འདུག་ར། ཡག་པོ་འདུག་ད་ང་ལ་གོ་སྒྲིག་བྱེད་ད། ངས་བལྟ་འོང་། ཡག་པོ་འདུག་ཚང་མ་སོ་སོ་ཡི་སོ་སོ་གི་བཟོ་སྐྱོར་ཞིག་ར། ཌི་ཛའིན་བྱེད་ཌི་ཛའིན་བྱེད། མ་ཏལབ་ཀ་སི་ཊམ་རེད་ད་དེ། ཟ་ཁང་ཟེར་མཁན་ག་བ་ས་ར་ཡོད་མ་རེད་ད། ཀ་སི་ཊམ་བྱེད་དགོས་སོ་སོ་གི་ཌི་ཛའིན་བྱེད། དེ་དོ། གྲངས་ཀ་ལ་མོ་དེ་ཅེག་བྱེད་དོ། དེ་དོ། ཡིན་ཚེ། མ་རེད། ཡ་ཚེ་དེ་ཤོད་དང་གཅིག་གྱོན་དང་། གྱོན་དང་ཧའི་ནེག་གྱོན་དང་སྙིང་རྗེ་མོ། བུ་མོ་དོ། ཁོ་ཚོ་ཧའི་ནེག་ག་ལ་དེ་ཚོ་གྱོན་ན་སྙིང་རྗེ་མོ་མཐོང་གི་འདུག་ད་ག་རེ་བཤད་མགྱོགས་པོ་བཤད་སྐར་མ་གཉིས་མ་ལྷག་མི་འདུག་རེད། མི་མ་རིག་གར་རྫོགས་ཤག་ལགས་སོ་འདི་ལྟ་བུ་གི་ཧང་སང་གཟི་ཆེ་ཤོས་སྟོན། རྩིས་ཁོ་དེ་ཚོ་ཧ་ལམ་ཁོ་རང་རེད། དངུལ་དང་གསེར་དེ་ཚོ་ད་གོང་ཁ་པར་ མཐོང་དང་། དེ་སྐོར་བཏང་འགྲོ་ཟེར་ཞིང་། གེ་སི་ཧའུ་སི་བི་ཡོད་རེད་ཁྱོད་རང་ཚོ་དེ་ལ་སི་ཊུ་པ། སི་ཊུ་པ་གེ་སི་ཧའུ་སི། ཨ་ཙ་ལགས་ཀྱི་བཟོ་རྒྱུ་སོ་སོ་ཀ་སི་ཊམ་བཟོ་རྒྱུ་དེ་འདྲ་ཡོད་རོ། ཨ་ནི་སྣང་བ་འགྲོ་འདུག་ན་ང་ལ་རུ་ཕྱིར་རོ། ཨ་ངེད་ཀྱི་དེ་ཕྱིར་ཞུ། ཚང་མ་སོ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 ་ལག་པ་རང་གི་ཀ་སི་ཊམ་བྱས་ནས་བཟོ་རྒྱུ་བྱས་སྙིང་རྗེ་མོ་མཐོང་ཡ་ཆེད་དུ། དེ་ས་ཆུང་ཆ་པོ་ཅིག་བལྟ་དེ། དེ། དེ་ག་འདྲ་འགྲིག་ཤི་དེ། སོ་ག་འདྲ་འགྲིག་ཤི། དེ། འདི་གཟི། དེ་ཚོ་མཉམ་དུ་ག་འདྲ་ཡག་པོ་འགྲིག་ཤི། གཅིག་དེ། དེ་མུ་ཏིག་མུ་ཏིག་དེ། མུ་ཏིག་འདྲ་འགྲིག་དོ། དེ། མུ་ཏིག་བྱུ་རུ། དེ་དེ་ག་འདྲ་འགྲིག་ཤི། དེ་ཚོ་གང་ཚོ་དེ། དེ་ཞེའུ་འགྲིག་ཤི་ཀེ། དེ་ཡང་དེ་ནས་ཨ་ཅག་དེ་ནས་ཨ་ཅག་གིས་ཅིག་ཀ་སི་ཊམ་དེ་སོ་སོ་སྒྲིག་ནས་བཟོས་ར། དེ་ནས་ཡག་ག་ཀ་ལྔ་བཏོན། བཟོ་རྒྱུ་དེ་འདྲ་ ཁྱོད་རང་གི་པ་སལ་ཡག་ག་ཀ་ལྔ་བཏོན་འདུག་ར། དེ་ངས་འདི་ནང་ལོགས་ཌའི་རེག་ཅིག་གྱོན་ནས་འདྲ་ཞིག་སྟོན་དགོས་ར། མི་དེ་ཚོ་མཐོང་ར། འདི་ལགས་སྟེར་ ཅིག་བྱེད་ཐོན་ལྟོས་ར་མང་དྲགས་ཤིག་མགོ་འཁོར་ཚུགས་མི་འདུག་མང་དྲགས་འདུག་ང་རང་ཀུན་ཆ་ཁ་ཆེ་ལ་གིམ་པལ་དེ་ཁྱེར་བ་སྒང་ནས་ཅིག་འདུག་སེ་སྟོན་རེད་ཟེར། དེ་དེ་ཚ་དགའ་བོ་ཅིག་མང་ཆེ། དེ་དེ་སི་ཊལ་དེ། དེ་ད་ཆ་སྟོན་དགོས་ར་ཟེར། ཨ་ཅག་བེ་སི་ཊི་ཀ་ལེག་ཤན། གོང་ཆེ་ཤོས་ན་བརྩི་དགོས། འོ་དེ་དེ་དགའ་བོ་ཅིག་ནེ་པཱལ་ལས་ནེ་པཱལ་ལས་མང་ཆེ་ད་ལྟ། དེ་མུ་ཏིག་དངོས་གནས་རེད་ད། དེ་ན་གཟི་དེ་ད་ད་ག་ལ་འོ་དངོས་གནས་སུ་མ་རེད། གཡུ་དེ་གཡུ་དེ་དངོས་གནས་རེད། དེ་གཡུ་མ་རེད། འདི་གང་དེ་འདི་ག་རེད། སྒོར་མོ་18000་རེད་ད། དེ་རེད། དེ་བྱུ་རུ་དེ་ད་ལྟ་པའུ་ཌར་བྱུ་རུ་དེ་རེད། དེ་ནས་མུ་ཏིག་དེ་དངོས་གནས་རེད་ད། འདི་འདི་ཨ་ནི་འདི་འདི་འདི་རྡོ་འདི་འདི། ཨ་ལས་དེ་གཡུ་རེད། གཡུ་རེད་བ། འོ་དེ་ལས་འདི་དངོས་གནས་རེད་བ། རེད་ད་ད་ཚོད་དངོས་གནས་ཡིན་ལ་གའུ་དེ་ཚོ་སྤྱི་བཏང་ཚོད་ ག་ལེ་ག་ལེ་ཆུ་བོ་དེ་གས། ཨོ་ཁེ། དེ་བུ་མོ་གོན་ཡ་རེད་ད་དངོས་གནས་བྱས་ན། ང་སྟོན་གོ་ར་ཟི། ང་ཐོ་རུ་གྱོན་གི་རེད། དེ་འདྲའི་མཐོང་གོ་རེད་དེ་ལྟར་བྱས། ཁྱོད་རང་ཚོ་རྗེས་ལ་ལྟ་བ་ཡིན་ན། འདྲ་འདུག་རོ། ཨ་མ་གི། ད་ཌི་ཛའིན་གོང་མ་རྒྱག་ད་དེ། ད་དེ་ན་སའི་ཛི་ཆུང་། ད་དེ་གྱོན་འགྲོ་བ་ཕྱིན་ད་མི་ཚང་མ་ཚུར་ལྟ་ས་རེད་ད། རེད། འདི་དེ་ད། སྐྱེ་དམན་སྤུ་གུ་ཡི་གེ་ཆགས་སོང་ད་དེ་གཞོན་སྐྱེས་ལ་ཕ་གི་ད། ག་དེ་ཚོ་དེ་ཚོ་གོང་གོ་ར་གོང་ད་དེ་ད་དེ་གཞོན་སྐྱེས་ཆགས་དེ། ཨ་ལས། འོ་དེ་ལས། ཆུང་བ་རེད། སའི་ཛི་ཆུང་བ་དེ་ཚོ་གཞོན་སྐྱེས་དེ་ཚོ་གྱོན་ཆེན་པོ་ཆེན་པོ་སུ་གྱོན་འགྲོ་རེད། ག་ལེ་ག་ལེ་ཆེ་བ་རེད་ད་དེ་ཚོ། དེ་སའི་ཛི་ཆུང་བ་རེད། དེ་སའི་ཛི་ཆུང་བ་རེད་ཤག་དེ། ད་འདི་མགོ་ཡི་ཆུང་ཆུང་མགོ་དུ་དེ། དེ་ཡང་ཡབ་ལུང་པེ་ཡོད་རོགས་ཡ། དེ་པེ་ཡོད་ད་དུས་དེ་འདྲ་རུ་ཞིག་ཤོད་ཚ་དེ། ཡ། སའི་ཛི་ཆུང་བ་རེད། ཨ་མ། མུ་ཏིག་ཚང་མ་དངོས་གནས་རེད། མུ་ཏིག་ཚང་མ་དངོས་གནས་རེད། ཁྱོད་ཚོ་ཀ་ལེག་ཤན་ཀ་སི་ཊམ་བྱེད་དགོས་རེད་ཤག་ཨ་ནི་འདི་གཉིས་བྱས་ད་ཨ་ཟེ་གཉིས་ལྟོས་སུ་ད། ད་གསུམ་ལྷག་སྐད་སྐད་ཚེ་བ་འདུག་འདུག་གོ་འདུག་འདུག་རྫིག་པོ་འདུག་དེ་བི་ནའོ་འགྲོ་ཆེ་ཁ་ཤས། དེ། དེ་གའོ་དེ་མི་པེ་ལུང་གི་ནའོ་འགྲོ་ད། དེ་སང་གོར་ཆས་གའོ་གོར་ཆས་ ད་ལྟ་དཔེ་དར་གི་འདུག་དེ། སྙིང་རྗེ་མོ་ཟེར་འོང་འགྲོ་འདུག་པ་ན། སུ་མ། དེ་ནས་བྱུ་རུ་ག་ཅི། འོ་དེ་ལ་བྱུ་རུ་ག་ཅི། གང་ལ་དེ་ཚང་མ་བྱུ་རུ་ག་ཅི་ལ། གཟི་ཤ། རེད། ཡག་པོ་བཟོས་ཤིག་དེ། འདི་འདི་བྱུ་རུ་འདི། གཟབ་གཟབ་དཔེ་བྱེད་འདུག་གཟབ་གཟབ་བྱེད་དགོས་ཡོད་རོགས་ཡ། དེ་ནས་ཚོན་ཁྲ་གཉིས་ཡོད། གཅིག་དམར་པོ་གཅིག་གཅིག་དཀར་ལ་དེ་འདུག་ད་གོན་འདུག་ཟེར། ཨོ་ཡ་དེ། གཞན་པ། གཅིག་དམར་པོ། རང་ཚོ་མཐོང་གི་རོགས་ཡག་པོ་བྱེད། ཀ་ལར་བའི་ཁྱད་པར་ཧ་གོ་དང་དམར་པོ་དང་ཨོ་རེན་ཇི་བར། འདི་སོ་སོ་ཅོའི་སི་རོ། ཁ་ཤས་ཀྱིས་ཨོ་རེན་ཇི་དར་གི་འདུག་ཟེར་སོང་། སིང་གལ་ཟླ་བ་དཔེ་མང་པོ་ཡོད་རེད། དེ་ཚོ་གང་དེ་ཚོ་ཉོབ་ས་མ་ལ་ས་ཟེར། གང་དེ་ཚོ་བྱུ་རུ་ཡོད་ར། བྱུ་རུ་ག་ཅི། བྱུ་རུ་བ་ལ་དེ་དེ་གང་ལ་ཨེ་འདྲའི་གོ་གོ་བཞག་འདུག་པས། སེཊ་འགྲོ་བའི་སེཊ། ངའི་འོག་ལ་ཡོད་ཟེར། ངས་འཛའོ་ང་ཉོ། ཨོ་ཆེ་ཆེ་ང་ཞིག་རེད་གི་རེད། རེད། ཁ་སང་རྐང་པ་བརྡབས་སོང་དེ་གི། ག་དེ་གོ་རེད། ག་དེ་ཡག་པོ་འདུག་ཨ་ལེ་ལ་ག་དེ་གོ། འོ་དེ་བྱུ་རུ་དེ་དཔེ་ཡག་པོ་རེད། དེ། འོ་དེ། དེ་ཐེ་ཝན་ག་ཅི་རེད། མཉམ་དུ་ལ་ཨ་ལོང་པི་འདུག་སེཊ་རེད་འདུག་ད། སེཊ། ཨ་ལོང་པི་མཉམ་དུ་ལ། དེ་ཡག་དེ་ཚོ་གི་དེ་སྤམ་པོ་ཡག་པོ་འདུག་དེ། འདི་སེཊ་རེད། འདི་རེད་ཤག་ཟུར་དེ་ལ་ཨ་ལོང་པི་མཉམ་དུ་རེད་ཤག་དེ། ཁོ་ཚོ་ལ་ཙི་ར་མ་གོ་བའི་ཞེ་དྲག་དྲང་འགྲོ་ཟེར་བ། དེ་ཡང་སྙིང་རྗེ་མོ་འདུག་ཕར་ཤོག་གོ་གོ་ཞིག་འདུག་དེ་ཡང་དེ་ཁ་ཁ་སྙིང་རྗེ་མོ་འདུག་དེ་དོ་དེ་དེ་དེ། བྱུ་རུ་དཔེ་ཡག་པོ་རེད། ད་ང་སང་ཉིན་ཆུ་ཚོད་9་པ་ནས་5་བར་དུ་དེར་ལས། ལས་ཀ་བྱེད། ལས་ཀ་བྱེད། ཨ་ཡ། ཡ་ད་ཨོ་9་པར་སེན་ཊི་མ་སླམ་འདུག་ཨའོ། ད་ཙི་པི་ཤའོ། འདི་གོན་འགྲོ་ལ། Okay, contact, okay, contact me. ང་འགྲོ་དུ་ནི་ལ་རོགས་བྱེད། Okay. ང་ད་དེ་དེང་སང་དེ་བཙོང་ཡས་ཆ་ཚ་ད་སི་ད་བྱུ་རུ་ད་ཚ་དེང་སང་ཨིན་ཊ་རེ་སི་ཞུ་ལེ་ཤི། དེ་ནི་མ་སྟོན་ད་དེ། དེ་མ་སྟོན་དེ། ཨ་ལོང་ད། ཚིག་གོ་ད། ཨ་ནི་ཀེལ་ཏ་ཆེ་འདི་ཚོ་དངུལ་ག་ཅི་འདི་དངུལ་རང་རེད་དོ། དངུལ་རང་རེད། འདི་ཚང་མ་ཡོད་རེད། All right, ད་ང་ཚོ་དེ་རྒྱལ་པོ་ལགས་ཀྱིས་ཡང་ཞལ་ལག་ཞིམ་པོ་ཞུ་ཅིག་ང་ཤག་ང་ཚོ་འདི་ཟ་ཁང་འདིར་ད་ས་འདི་གེ་སི་ཊ་ཧའུ་སི་དང་ཟ་ཁང་གཉིས་ཆ་ཡོད་ལ་ཟ་བ་འདིར། དེ། ཝའོ། ད་ད་ལྟ་འདི་ཁོང་ཚོ་བ་ཅིག་ཀ་ལེག་ཤན་ཡོད་ཡག་པོ། ཁྱོད་རང་ཚོ་དགོས་ཡོད་ན་ནི་ང་ལ་ར་བྱེད་རོགས། ངས་ཀོན་ཊེག་བྱེད་རོགས་ཞུ། ཨོ་ཁེ། མང་པོ་ཞུ་ཞུ་སྟོན་ཡོད་ད་ད་ཁྱོད་རང་ཚོ་ལ། ང་རང་ཡང་དེ་ས་དེ་དོ་སྣང་རོགས་སླེབས་འདུག་ར་ཅིའུ་འདུག་ར་ཨ་ནི་རོགས་ལྟ་ར། ཨོ་ཟ། བི་ཌིའོ་དེ་གང་མང་མང་ཤེར་བྱེད་རོགས་བྱེད། ཨ་ནི་ཀ་ལེག་ཤན་མང་པོ་ཞིག་ད་ད་དུང་སྟོན་དགོས་སྟོན་ཡ་འདི་ངས་སྟོན་དགོས་ཤོག་ཟེར། ཧ་ཝེ། ཁ་ནི་ལ་གེ་ལ་གེ་ལུ་གེ་ལུ་གེ་བྱེད་དེ་ཤོག་གོ། ཁ་ལག་ལས་ས་ནི་ཡང་མ་བྱེད་ད་ཟེར་བ། ཁ་ལག་ལས་ས་ན་ད་ཡེ་ཡོང་ལྟ་གི་མ་རེད་ད། ཁོ་ཛེ་བྲ་རུ་དེ་རིང་དོ་ལོ་དེ་ད་ཛེ་བྲ་གོ་ལོ་འགྲོ་གི་ཤི། འོ་དེ་ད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 ེ་གེ་སི་ཊ་ཧའུ་སི་སྟོན་ཡིན་དེ་ག་རང་མཉམ་དུ། གེ་སི་ཊ་ཧའུ་སི་ག་ཅིག་རུམ་སྟོན་གོ་ར་ཇུ་མ་ཇུ་ང་ཚོ་ཤེས་རབ་གླིང་སླེབས་པ་ཡིན་ན། ད་དེ་དགོན་པ་མཇལ་ཁ་དང་དབང་དང་མང་པོ་ཅིག་ཚོགས་ཡོད་རེད་ཡ། དུ་དུ་དེ་ཁྱོད་ཚོ་དེ། མཆོད་རྟེན་108་ཡོད་ཨ། འོ་དེ་སའི་ཚུར་སླེབས་བྱས་དེ་ག་རང་ལ་འདི། གེ་སི་ཊ་ཧའུ་སི་དང་ཟ་ཁང་དང་ཚང་མ་ཡོད་རེད། དེ་ལྟ། དེ་རུ་དེ། Welcome to my crib. ཤིང་ནགས་འདི་ག་བརླག་ཤིང་མ་རེད་ལེ། ཞེ་དྲག་འདི་གི་ཤིང་ནགས་འདི། There is འདི་ག་ཚོད་བ་ཞིག་ལོ་སོ། ཨ་དེ་དེ་རང་ད་ཁ་ཆུ། རུམ་སྟོན་ལ་ན་ཉེ་དེ་ཡིན་འགྲོ། དེ་ཐབ་ཚང་དེ་འདུག་དེ། ཐབ་ཚང་འདུག་གསང་སྤྱོད་འདུག་དེ་ཐབ་ཚང་དེ་འདུག་ཐབ་ཚང་དེ་ས་ད་རུམ་མཉམ་དུ་ཨ་ཊེཆ་བྱེད་དགོས་པ་ཐབ་ཚང་བྱས། ཕི་རིཇ་འདུག་ཨོ་ཡག་པོ་འདུག་དེ་ཐབ་ཚང་དེ་རང་ལ་རེད། ཐབ་ཚང་སྒོ་དེ་གཉིས་ཀ་ཚང་ཞུ། གསང་སྤྱོད། གི་ཟར། མི་ག་པར་ཡོང་དགོས་ས་རེད། འདི་ཟེར་ན། ཀ་པར་རེད་ས་མེད་ས། दिल गार्डन गार्डन हो गया। Garden garden. ཉལ་ཁྲི་དེ་ཚོ་ཡག་པོ་འདུག་ཆབ་གསང་། འདི་ཆབ་གསང་ཆུང་ངུ་རེད། འདི་ལ་ཡང་ཐབ་ཚང་མི་འདུག་འདི་ཐབ་ཚང་མེད་ཡ་བྱས། འདི་ཆབ་གསང་ཆུང་ངུ་རེད། རུམ་ཆ་ཚང་པོ་ཞིག་འདུག་མ་ཁྱོད་རང་ཚོ་སླེབས་པ་ཡིན་ན། ཨ་འདི། དེ་ལ་གེསི་ཧའུ་སི་ཁ་ལག་ཟ་ས་ཚང་མ་འདུག་ཉོ་ཆ་རྒྱག་ས་འདུག་ཅ་ལག་འདྲ་མི་འདྲ་ཉོ་ཡ་འདུག་མཚོ་གླིང་སྐོར་ར་རྒྱག་ཤེས་རབ་གླིང་མཇལ། ཇོ་མོ་བིལ་ལ་སླེབས་པ་ཡིན་ན། ད་འདི་ས་སྐྱིད་པོ་རེད་ད། ཡིན་ཚད་གྲོགས་པོ་སིང་སི་ལེ། ད་ད་དེ་ཡིན་ནི་མ་ཐོན། བི་ཛི་ལ་ཉན་ད། Thank you. འདི་ཚོང་ཁང་ད་ཅི་འདི་རེད། རུམ་ཆེ་ཏོ། ང་རང་མི་ཤེས་ནག་པོ། འདི་རུམ་ཆེ་ཏོ། རུམ་སའི་ཛི་ཆེ་ད་འདི་འདི། ཤའི་ནིང་འདི་ཤའི་ནིང་། འདི་འདི། དེ་ག་དེ་བེག་གྷ་རའུན་ཌི། ཕ་ཆུ་དེ་རིང་རེད་ད། རུམ་ཡག་ཆེ་ཆེ་ཆེ། ད་རུམ་མང་པོ་ཞིག་སྟོན་ཡོད། བྱུང་བ་འདྲ་བ་ཡིན་ན་བི་ཌིའོ་ལྟ་ར་ཧ་གོ་ད་རུམ་ག་བ་ག་བ་ཡིན་པས། ད་འདི་ང་ཚོ་ད་ལྟ་ཟ་ཁང་འདི་བྱས། ཨ་ནི་མགྲོན་ཁང་བྱས། ཨ་འདི་ཁོ་རང་ཚོ་གི་ད་ལྟ་ནང་འདི་རེད་ཤག་རོ། ནང་འདི་རེད་ཤག་ཨོ་ཁེ།